དེ་ནས་ད་ང་རང་ཚོས་འོ་ན་དེ་གཉིས་ཀྱི་བར་དུ་ཡ་ཨ་ནི་ཆོས་ཡང་སྒྲུབ་ཡ། འཆི་རྒྱུ་གི་གྲ་སྒྲིག་ཡང་བྱེད་དགོས་ཡ། གསོན་རྒྱུ་གི་གྲ་སྒྲིག་ཡང་བྱེད་དགོས་ཡ། དེ་འདྲ་ཅིག་གི་གནས་ཚུལ་གྱི་བར་ལ་ཡང་ན་ག་རེ་བྱེད་དགོས་རེད་ཟེར་ལབ་ན། རང་གི་མི་ཚེ་གི་འགྲོ་ལུགས་ཀྱི་ཅིག་བྱ་བ་ལས་ཀ་ཨ་ནི་ལས་ཀ་ག་རེ་ཡོད་པ་ཡིན་ན་ཐད་ཀ་ལ་འགྲོ། དེའི་ཐོག་ནས་བྱ་བ་ལས་ཀ་དེ་དག་བྱེད་པའི་གི་སྐབས་ལ་ཡ་དངོས་གནས་ཀྱི་བའི་བསམ་བློ་དྲང་པོ། ལྷག་བསམ་རྣམ་དག་ད་ག་ནང་བཞིན་གྱི་རང་གི་བསམ་བློ་དེ་ལ་ཨ་ནི་བའི་བསམ་བློའི་གི་ཐོག་ལ་ཆོས་ཡོད་པ་ཞིག་བྱས་ནས་ག་དུས་ཤི་ན་ཡང་བསམ་བློའི་གི་གྲ་སྒྲིག་ཡོད་པ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། 我们不但要准备死，也要准备活。那在这样两者当中，我们应该如何去做呢？尽量的完成自己的任务，世间与出世间的这一些任务。在这样的一个过程当中，一定最为重要的一点就是，必须要有一颗正直的心。格西是不断提到这个，一定要有一颗正直的心，而且另外一点就是，心上要有法。 དེ་འདྲ་བྱས་ནས་སོ་སོའི་གི་འཆི་རྒྱུ་གི་བསམ་བློ་དེ་ཡོད་བཞིན་དུ་སོ་སོ་གསོན་པའི་སྐད་ཅིག་རེ་རེ་ལ་ཡང་ལྷག་བསམ་རྣམ་དག་གི་ཐོག་ནས་འགྲོ་བ་མི་ཡི་གི་ཕན་བདེ་དང་མི་གཞན་རང་གི་འགྲམ་ལ་ཡོད་པའི་སོ་སོའི་ཕ་མ་ནས་བཟའ་ཚང་། བཟའ་ཚང་ནས་ཨ་ནི་ཉེ་རིང་སྤུན་ཀྱག་དེ་ལས་བྱས་ཏེ་གྲོང་པ་ཁྱིམ་མཚེས་ལ་སོགས་པ་དང་སོ་སོའི་ལས་ཁང་མཉམ་པ་གྲོགས་པོ་མཉམ་དུ་ཐུག་བསྡད་མཁན་གྱི་རིགས་དེ་ཚོ་ལ་ཡ་ཡང་ནས་ཡང་དུ་ཕན་པ་སྒྲུབ་ཡ་དང་དེ་དག་ལ་ཡ་ལྷག་བསམ་རྣམ་དག་གི་བྱ་བ་སྒྲུབ་ཐུབ་པ་ཡིན་ན། ཨ་ནི་ཚེ་རིང་པོ་ཇི་ཙམ་བསྡད་པ་ཡིན་ན་ཡང་ཨ་ནི་མི་ཚེ་དེ་དགོས་མཁོ་ཅན་ཆགས་པ་རེད། 那么，另外一点就是，我们一定要发心去利益所有的有情。在这样的一种发心的摄持之下，尽量的去利益自己的同事、自己的朋友、自己的亲友。如果是在这样的一种行仪啊，就这样的一种行仪之下，你活得很长的话，那也是一个非常非常贤善的人生。 དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་དལ་བརྒྱད་འབྱོར་བཅུ་ལྡན་པའི་མི་ལུས་རིན་པོ་ཆེ་དེ་རྙེད་དཀའ་བ་ཡིན་པ། རྙེད་དཀའ་བ་ཙམ་དུ་མ་ཟད་པར་འཇིག་སླ་བ་ཡིན་པ། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པའང་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་ཟེར་དུས་དེ་དཔེ་མི་སྲིད་ཀྱི་ཐུགས་དག་པོ་རེད། ག་རེ་རེད་ཟེར་ན། དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་རྙེད་བྱས་མི་ཚེ་གཅིག་གི་རིང་ག་ལ་བྱ་བ་ཡག་པོ་སྒྲུབ་ཡ་དང་དགེ་བའི་གི་ཕྱོགས་ལ་གོམས་པ་མ་བྱས་པ་ཞིག་ན་བསླུས་པ་དེ་པ་ང་རང་ཚོ་སྨོས་མེད་རེད། དཔེར་ན། ང་ཚོའི་སློབ་སྦྱོང་བྱེད་མཁན་གྱི་མི་གཅིག་གི་ངོས་ནས་བཤད་ན་བདུན་ཕྲག་གཅིག་གི་དུས་ཚོད་འཕྲོ་བརླག་འགྲོ་སོང་ན་ཡང་ང་ཚོ་སེམས་ཕམ། སེམས་ཁྲལ་བྱེད། ད་ག་ནང་བཞིན་ལོ་རེ་རེ་གཉིས་རེ་པའི་འཛིན་གྲྭ་འོག་ལ་ལུས་སོང་ན་དཔེ་མ་སྲིད་ཀྱི་སེམས་ཕམ་སེམས་ཁྲལ་བྱེད་ཡ་དེ་འདྲ་རེད་བསྡད་ཡོད་རེད། ཨ་ནི་མི་ཚེ་གཅིག་གི་འགྲོ་ལུགས་དེ་དཔེ་དངོས་གནས་ཅིག་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་རྙེད་བྱས་མི་ཚེ་གཅིག་གི་འགྲོ་ལུགས་ཀྱི་ཐོག་ལ་ཡ་ཨ་ནི་སོ་སོའི་གི་བྱ་བ་ཡག་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན་འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་ཟེར་ཡ་དེ་ཧ་ཅང་གི་ཐུགས་དག་པོ་རེད། 那么像这样一种八暇十圆满的人生是非常非常的难获得，而获得之后也是非常极其容易被摧坏。如同寂天论师在《入行论》当中提到，得如是暇矣，得如是暇矣，我若不修善，无余期过此，亦无过此余。那寂天论师说的是非常非常的在理。当我们获得这样一种暇满的人生，如果我们不好好的把握，那是非常非常的可惜。比如说，以我们来讲，我们作为一个闻思者，当我们有时候浪费了一周的时间的时候，我们都会感到非常的可惜跟惋惜。那你想想，我们是积了多少的福德跟因缘，才得以获得这样的一种暇满人生。那如果没有好好把握的话，那真的是非常非常的可惜。 འདི་འདྲའི་སྐབས་ལ་བསམ་བློ་བཏང་ཡོང་དུས་ང་རང་ཚོ་འཛམ་གླིང་གི་ཐོག་ནས་ཨ་ནི་མི་མང་ཆེ་བའི་གི་བློ་དེ་ཐུང་ཐུང་ཞེ་པོ་ཅིག་ཐག་ཉེ་པོ་ཞེ་པོ་ལ་བསམ་བློ་བཏང་བྱས་ཨ་ནི་དཔེ་ཕུང་འགྲོ་གི་ཡོད་པ། ཐག་ཉེ་པོ་ལ་བསམ་བློ་བཏང་བྱས་དཔེར་ན། དེ་རིང་སེམས་པ་སྐྱིད་པོ་མ་བྱུང་བའི་སྐབས་ལ་ཨ་རག་མང་པོ་བཏུང་བྱས་རང་གི་འཕྲོ་བརླག་བཏང་གི་ཡོད་པ། སྐབས་འགའ་ཞིག་ལ་ཨ་ནི་མཛའ་བརྩེ་གི་བསམ་པ། བརྩེ་དུང་དང་དེ་འདྲའི་གི་ཐོག་ལ་ཡ་གནས་སྐབས་གནས་སྐབས་ཀྱི་མཐོང་ཚུལ་ཡག་པོ་ཙམ་དང་སྤྱོད་ལམ་ཡག་པོ་གནས་ཁ་རེ་རེ་ལ་ཡ་ཡང་ཡིད་ཆེས་བྱས་ཡང་རྗེས་མ་ལ་ཡ་རྙོག་དྲ་མང་པོ་ཐོན་གི་ཡོད་པ། ད་ག་ནང་བཞིན་ཁེ་བཟང་འདྲ་བོ་ཅིག་ལ་བལྟས་པ་ཡིན་ན་ཡང་དཔེ་གནས་སྐབས་ཀྱི་པེ་ཤག་ཅིག་གི་ཆེད་དུ་མཇུག་འབྲས་གང་ཡང་བསམ་བློ་ཁྱོན་ནས་མ་བཏང་བ་བྱས་ཅིག་རྐུ་མ་རྒྱག་ཡ། འོ་དེ་འདྲའི་གི་རིགས་དེ་ང་རང་ཚོ་ཡོང་ནས་ཡོང་དུ་ཡོང་བསྡད་ཡ་དེ་མི་ཚེ་གཅིག་གི་འགྲོ་ལུགས་དང་ཨ་ནི་རང་གི་འཆི་གསོན་གི་གནས་ཚུལ་མི་ཚེ་གི་རིན་ཐང་དེ་ལ་ཡ་བསམ་བློ་མ་བཏང་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། 以现在来讲，世间的很多人都是败于这种心的短视。比如说，当我们心情不开心时，很多人就会选择喝酒。比如说亲友之间，因为一些微小的事情而争吵不休。比如说，有一些人为了暂时的钱财进行偷盗等。那所有的这一些其实都是短暂的、过于的贪着于今世的这种过患。 དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་པའི་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་འདི་དངོས་སུ་ཐོབ་ཚར་དུས་གོང་ལ་ཨ་ནི་ང་ཚོའི་ད་ལྟ་པའི་དངོས་གནས་ཀྱི་དཔེར་ན་ང་ཚོ་འདི་ལ་ཡོད་པ་དེ་ཚོ་བསམ་བློ་བཏང་ན་ཚང་མ་ལ་ཨ་ནི་ཆོས་བྱེད་པའི་མཐུན་རྐྱེན་ཡང་ཚང་། ཧ་ཅང་གི་པའི་ཅིག་ང་རང་ཚོ་བྲེལ་བ་ཚ་པོ་ཡང་མ་ཡིན་པ། ཧ་ཅང་གི་ལས་ཀ་མེད་པ་སྐྱོ་པོ་ཡང་མ་ཡིན་པ། དེ་འདྲའི་གི་པའི་འབྲིང་འབྲིང་ཅིག་ལ་ཡོད་པའི་སྐབས་ལ་ཨ་ནི་རང་རང་གི་སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས། ཨ་ནི་དེ་ཡང་ཁོ་ཅིག་ཡང་སོ་སོའི་གི་ཚོད་དང་མཐུན་པ། དེ་དང་མཉམ་དུ་ཨ་ནི་ཆོས་ཀྱི་བསམ་བློ་དང་ཨ་ནི་ཆོས་ཀྱི་ལས་ཀ་ཨ་ནི་ཉམས་མྱོང་དེ་ཚོ་ཡང་ཨ་ནི་མི་ཚེ་གི་རིན་ཐང་ཅིག་དང་ཆོས་ལུགས་གཉིས་མཉམ་དུ་འདྲེས་ཅིག་ཨ་ནི་རང་རང་གི་ཐོག་ལ་ཉམས་སུ་ལེན་ཡ་དེ་ཞེ་དྲག་གི་གལ་ཆེན་པོ་འདུག། 那以今天我们在场的人来讲，其实都是具备了这里我们所提到的八暇十圆满的人生。我们这里的人都是有工作的，而这些工作也不是很紧张的。然后基本的这一些世间的这些所需的啊，所需的这一些也都是差不多是具备的。所以我们也得以就是遭遇了这一个正法，然后也能够去听闻。所以在这样一个过程当中，不断的在完成本该完成的这一些任务的同时，让自己的这一个人生变得有意义，那这一点是非常的重要。 དེ་རྗེས་ལ་ཡ་དཔལ་ལྡན་ཟླ་བ་གྲགས་པས། གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནི་གང་གིས་སློང་བར་འགྱུར། ཟེར་ཡས་ཀྱི་ཚིག་འདི་སྤྱིར་བཏང་གནད་འགག་ཆེན་པོ་ཅིག་རེད། དེའི་སྐབས་སུ་དཔེར་ན་སློབ་སྦྱོང་བྱེད་ཀྱི་ཡོད་ན། ཨ་ནི་རང་དབང་འཇུག་ཅིང་མཐུན་པར་གནས་བྱས། ཨ་ནི་སོ་སོ་ལ་ཡང་མཐུན་རྐྱེན་འཛོམས་པའི་གི་སྐབས་ལ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་རྗེས་མ་གོ་སྐབས་དེ་རྩ་ནས་ཤོར་ཚར་དུས་གོང་ལ་ཨ་ནི་ཕྱི་ནས་སུས་རོགས་པ་བྱེད་ཀྱི་རེད་ཟེར་ཡག་གི་དོན་དག་ཅིག་དང་། ང་རང་ཚོ་མི་ཡི་མི་ཚེ་གཅིག་ལ་བསམ་བློ་བཏང་ན། མི་ཚེ་འདི་ལ་ཡང་ཆོས་བྱེད་པའི་རང་དབང་ཡོད་པ་དང་། སོ་སོ་ལ་མཐུན་པ་གནས་པའི་མཐུན་རྐྱེན་འཛོམས་པ་དེ་འདྲས་ཅིག་ཡོད་པའི་གི་སྐབས་འདི་ལ། སོ་སོའི་གི་མི་ཚེ་གི་རིན་ཐང་དེ་སོ་སོའི་གི་བདག་འཛིན་མི་བྱེད་ན། ཕྱིས་སུ་མི་ཚེའི་རིན་ཐང་བརླག་ཚར་བའི་རྗེས་ལ་ཨ་ནི་ཡར་སུས་སློང་གི་རེད་ཟེར་བྱས། འདིའི་ཚིག་དེ་ནི་ཆོས་འཇིག་རྟེན་གང་ལ་ཡང་སྦྱར་ཆོག་ཡག་གི་ཨ་ནི་ཚིག་གནད་འགག་ཆེན་པོ་ཞིག་རེད། 月称论师在《入中论》里面提到：若得自在住顺处，摄此不能自摄持。堕落险处随他转，后以何因从彼出？这个偈颂是非常非常的重要。比如说，以一个闻思者来讲，当他具有一切闻思的这一些条件时，他如果不好好的去闻思，当他失去了这一些机会之后，然后他再去说啊，太可惜了，我那个时候没有好好闻思，那已经晚了。同样的，作为一个修行者，当我们具备一切修行的这一些助缘的时候，不好好去修行，不好好去把握，然后当我们失去了这一些助缘之后，我们就说啊，我没有好好把握，我没有好好把握这一个机会，没有让自己的人生变得更加的具有意义。那那个时候已经晚了。 ཨོ། འདི་འདྲ་བྱས་ཙང་ཨ་ནི་ང་རང་ཚོའི་མཐའ་དོན་དེ་ལ། དལ་འབྱོར་རྙེད་དཀའ་དང་འཇིག་སླ་བའི་ཚུལ་ལ་བསམ་བློ་བཏང་བྱས། ཨ་ནི་རང་གི་མི་ཚེ་གཅིག་གི་རིན་ཐང་དང་འབྲེལ་བྱས་ཆོས་ལུགས་ཀྱི་ཉམས་ལེན་འདི་ཨ་ནི་མི་ཚེ་གི་ཆ་ཤས་ལྟ་བུ་ལ་བཟོས་ནས། ཨ་ནི་ཉི་མ་རེ་རེ་བཞིན་དུ་བསམ་བློ་ཡག་པོ། ཉི་མ་རེ་རེ་བཞིན་དུ་གཞན་ཕན་གྱི་བསམ་བློ། བསམ་བློ་དྲང་བདེན། འོ་ད་དེ་འདྲའི་གི་ཐོག་ལ་བརྩོན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ལ། བསམ་བློ་ཡག་པོ་ཅིག་དང་དྲང་བདེན་ཅིག་ཡོད་པ་ཡིན་ན། ཨ་ནི་ཆོས་ཉམས་ལེན་གྱི་བྱ་གཞག་གཞན་དག་གང་ཡིན་ན་ཡང་ཨ་ནི་ལེགས་པར་དུ་སྒྲུབ་ཐུབ་རྒྱུ་གི་རེ་བ་དང་ནུས་པ་ཆེན་པོ་ཡོང་གི་རེད། 那么最后就是，我们需要知道，修持佛法是我们这一生当中非常重要的一部分，而且是每天我们都需要努力去践行。我们可以在每一天当中抱着一颗正直的、善良的心去修持、去工作也好。那如果是有这样的一颗心的话，其实我们也可以承办，慢慢的可以承办其他所有的这一些功德。 ཨ་ནི་དེ་རིང་དེ་མཚམས་ལ་བཞག་གི་ཡིན། དེ་ནས་དྲི་བ་ཡོད་ན་ང་ཚོ་ཁ་ཤས་ཀྱིས་ལན་རྒྱབ། 那我们今天就到这里，有什么问题可以提出。